སོ། ད་འདི་སངས་རྒྱས་བདུན་པའི་མདོ་དེ་ཡང་སྔོན་མ་བླ་མ་ཚོའི་ཕྱག་ལེན་ནང་ལོགས་ལ་ཡང་ཅིག་ལས་ནད་ལས་ཀྱི་སྒྲིབ་པ་གི་ཐོག་ནས་ལས་ནད་ཡོད་དེ་ངས་སྨན་བཅོས་བྱས་ན་ཡང་མ་དྲག་དེ་ནས་སྨན་མང་པོ་ཟས་བྱས་དཀའ་ལས་མང་པོ་ཞིག་བརྒྱབ་བྱས་དུས་ཚོད་མང་པོ་ཅིག་སྨན་བཅོས་ཐོག་ལ་བཏང་ན་ཡང་ནད་དྲག་མ་ཐུབ་ཡ་དེ་འདྲ་གི་ཅིག་ད་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད། སྐབས་དེ་དུས་ལ། འདིའི་ནང་ལ་ཡོད་བསྡད་པའི་གཟུངས་སྔགས་དེ་ཐུགས་ལ་བཟུང་བྱས་ནས་ད་ཞེ་ས་མ་ཞུ་ན་བློ་ལ་བཟུང་བྱས། དེ་ནས་ཐོ་རངས་ཁྲུས་གནང་པའི་སྐབས་ལ་དེ་ནས་གཟུངས་སྔགས་དེ་བཟླས་ཀྱི་བཟླས་ཀྱི་བཟླས་བཞིན་དུ་ཁྲུས་གནང་པ་ཡིན་ན། དེ་ནས་གནས་སྐབས་ཅིག་གི་དྭངས་བྱེད་ཡོང་མ་ཐུབ་ཡག་གི་ནད་དྭངས་བྱེད་ཡོང་ཡག་དང་། དེ་ནས་ནད་གསར་དུ་མི་ཡོང་བ། ལྷག་པར་དུ་ཚེ་རབས་ཀྱི་ལས་ཀྱི་སྒྲིབ་པས་ད་ཅིག་བཟོས་བཞག་པའི་ལས་ཀྱི་སྒྲིབ་པས་ཀྱི་བྱུང་བའི་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་ག་རེ་ཡོད་པ་ཡིན་ན་ཡང་དེ་ནི་དེ་བྱང་བ་དང་དག་ཐུབ་ཡག་གི་ཕན་ཐོགས་ཡོད་ཟེར་གསུང་གི་ཡོད་རེད། སོང་ནས་སྔོན་མ་ད་དེ་འདྲ་ཟེར་ང་ཡང་ཅིག་བླ་མ་མང་པོ་ཅིག་གི་མཉམ་དུ་ལ་ཡ་ཐུགས་སྲས་ཅིག་འགྲོ་བསྡད་མཁན་ཡིན་པ་ཡིན་དུས་ཡང་ཅིག་སྔོན་མ་བླ་མ་ཚོ་དེ་འདྲ་ཟེར་གནང་བསྡད་ཀྱི་འདུག་འོ་ཐུགས་སྲས་ཡང་ང་རང་ཉམས་མྱོང་མེད། ང་བློ་ལ་ཟིན་མ་མྱོང་། དེ་ནས་འདོན་ཡང་མ་མྱོང་ལ། དེ་ཡིན་ན་ཡང་དེ་འདྲ་གནང་བསྡད་ཀྱི་འདུག་འཕགས་པ་བདུན་པའི་མདོ་ཟེར་ཡ་དེ་དང་དེ་ནས་ཕྱོགས་བཅུའི་མུན་སེལ་མདོ་དེ་ཚོ་རེད། རྟག་པར་ཞལ་འདོན་གནང་བསྡད་ཀྱི་ཡོད་དུས་དེ་འདྲ་མང་པོ་ཐོན་མྱོང་ཡོད། འོ་ད་དེ་ད་འདུག་མི་འདུག་གཟིགས་ན་འགྲིག་གི་རེད་བ། འོ་འདུག་ཟེར་རེད། ཡིན་ན་སྔགས་དེ་ཐུགས་ལ་ཟིན་ན་ཡག་པོ་ཡོད་རེད་མ་གཏོགས་ཡང་ཕྱག་དཔེ་གཟིགས་ཀྱི་གཟིགས་ཀྱི་ཁྲུས་གནང་ན་ཡོང་གི་མ་རེད་བ། འོ་འདུག་ཟེར་རེད། ལས་ཀྱི་སྒྲིབ་པ་ཡོད་མཁན་ཚོ་ཡིན་ན་དེ་བྱང་གི་རེད། འོ་འདུག་ཟེར་གསུང་གི་འདུག